ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2024ལོ་ཟླ་བ་5པའི་ཚེས་13གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གཟའ་སྤེན་པ་སྟེ་ཚེས་11ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་སྤྱི་ལོ་2023ལོ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ལོ་འཁོར་སྙན་ཐོ་བཏོན་འདུག་ལོ་འཁོར་སྙན་ཐོ་དེའི་ནང་དུ་རྒྱ་ནག་གཞུང་གིས་བོད་ནང་དུ་ཆོས་དད་རང་དབང་སོགས་ཀྱི་ཐད་ལ་དམ་དྲག་དང་བོད་མི་གཙོས་པའི་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་གྲངས་ཉུང་མི་རིགས་རྣམས་ལ་དྲག་གནོན་བྱེད་ཀྱིན་ཡོད་པའི་གནད་དོན་འཁོད་འདུག་དེ་ཡང་སྙན་ཐོ་དེའི་ནང་དུ་རྒྱ་ནག་དམར་ཤོག་རིང་ལུགས་ཀྱི་ལྟ་བ་དྲིལ་བསྒྲགས་དང་མི་རིགས་རིང་ལུགས་ཀྱི་འདུ་ཤེས་ཟེར་བ་གོང་མཐོར་བཏང་སྟེ་བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད་པ་དང་བེད་སྤྱོད་བྱེད་པ་ལ་དམ་དྲག་བྱེད་བཞིན་ཡོད་པ་དང་། ཡང་བོད་རྒྱ་གྲོས་མོལ་སླར་གསོ་ཡོང་ཐབས་བྱེད་ཀྱིན་མེད་པ་དང་། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་དུ་གྱུར་ཡོད་པ་ལ་སོགས་པའི་གནས་ཚུལ་མང་པོའི་སྐོར་ལ་སྙན་ཐོ་བཏོན་འདུག་གོང་ས་མཆོག་ས་ག་ཟླ་བའི་ཚེས་4ཉིན་གྱི་ཞོགས་པར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཚོགས་བཞིན་པའི་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ནས། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་གཏོང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུང་བཤད་གནང་འདུག་གོང་ས་མཆོག་གིས་མཛད་པའི་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོའི་གསོལ་འདེབས་ཀྱི་ལུང་གནང་ཡོད་པ་རེད། དམག་འཁྲུག་གི་གསར་འགྱུར་ཞིག་ལ་ཡུ་ཁུ་རེན་དང་ཐག་ཉེ་བའི་ཨུ་རུ་སུའི་གྲོང་ཁྱེར་སྦོ་གོ་རོ་ཌི་ཟེར་བ་དེའི་ནང་གི་ཁང་བརྩེགས་མཐོན་པོ་ཞིག་ལ་གཏོར་སྐྱོན་ཆེན་པོ་ཕོག་ནས་མི་བདུན་རྐྱེན་ལམ་དུ་ཕྱིན་ཡོད་པ་དང་། ཉུང་མཐར་ཡང་མི་19ལ་རྨས་སྐྱོན་བཏང་ཡོད་པར་བཤད་འདུག་བདེ་འཇགས་བརྙན་མིག་གིས་བརྙན་བླངས་ཡོད་པ་བལྟས་ན། ཁང་བརྩེགས་དེ་གཏོར་མ་ཐག་པའི་བརྙན་དེ་མཐོང་རྒྱུ་ཡོད་པ་རེད། ཨུ་རུ་སུའི་དབུས་གཞུང་གི་ཆེས་མཐོའི་ཞིབ་དཔྱོད་ཚོགས་ཆུང་གིས་དེ་ནི་ཡུ་ཁུ་རེན་གྱིས་འཕུར་མདེལ་བརྒྱབ་ནས་གཏོར་རྒོལ་བྱས་པ་ཡིན་པར་བཤད་འདུག་ཡིན་ན་ཡང་ད་ལྟའི་ཆ་ལ་ཡུ་ཁུ་རེན་གྱི་ཕྱོགས་ནས་དེའི་སྐོར་ལ་ཡ་ལན་གང་ཡང་སྤྲད་མི་འདུག་ད་ལྟ་དམག་འཁྲུག་རྒྱག་བཞིན་པའི་སྐབས་འདིར་ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་གྱིས་ལས་ཡུན་སྔ་བར་ཁོང་གིས་རྒྱལ་སྲུང་བློན་ཆེན་སར་གེ་ཤོ་གོ་རྒྱལ་ཁབ་ཀྱི་བདེ་འཇགས་ཚོགས་ཆུང་གི་ཚོགས་མི་ལ་བསྐོ་གཞག་དང་། ཁོང་གི་ཚབ་ཏུ་དཔལ་འབྱོར་ཆེད་ལས་པ་བློན་ཆེན་གཞོན་པ་ཨན་ཌི་རོའི་བོ་ལི་ཝུ་སི་ཟེར་བ་ཁོང་རྒྱལ་སྲུང་བློན་ཆེན་ལ་གསར་དུ་བསྐོ་གཞག་བྱས་འདུག་ཉེ་ཆར་ཨ་རིའི་ཕྱོགས་ནས་ཨི་ཟི་རེལ་ལ་གཏོར་རྒྱ་ཆེ་བའི་མཚོན་ཆ་སྐོར་ཞིག་སྐྱེལ་འདྲེན་མཚམས་འཇོག་བྱས་པ་དེའི་རྐྱེན་གྱིས་ལས་ཐོག་སྲིད་འཛིན་བྷའི་ཌེན་ལ་སྤྱི་མཐུན་ཚོགས་པས་སྐྱོན་བརྗོད་བྱས་པར་མ་ཟད། སྲིད་འཛིན་ཟུར་པ་ཁྲོམ་གྱིས་ཀྱང་སྐྱོན་བརྗོད་བྱས་ཏེ། ད་ལྟ་གནད་དོན་དེ་འོས་བསྡུའི་དྲིལ་བསྒྲགས་ཀྱི་གནད་དོན་ཞིག་ཏུ་གྱུར་ཡོད་པ་རེད། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་ལངས་མཁན་དང་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་ཕུ་ཡིས་གཟའ་སྤེན་པའི་ཉིན་མོར། མི་འབུམ་1ལ་ཉེ་བ་ཁོང་གི་རྒྱབ་སྐྱོར་བ་ཚོ་ལ་ཧ་མ་སི་དང་ཨི་ཟི་རེལ་གྱི་གནད་དོན་དེ་གླེང་ཡོད་པ་རེད། ཁོང་གིས། ང་ཕོ་བྲང་དཀར་པོའི་ནང་དུ་ཡོད་དུས་གྷ་ཟ་ལ་དམག་འཁྲུག་ཡོད་པ་མ་རེད། ང་སྲིད་འཛིན་ཡིན་དུས་དཀྱིལ་ཤར་ས་ཁུལ་ལ་སྔར་ལས་བྱུང་མ་མྱོང་བའི་ཞི་བདེ་བྱུང་ཡོད་པ་རེད་ཅེས་བཤད་འདུག When I was president, we had peace in the Middle East like never before. སྲིད་འཛིན་བྷའི་ཌེན་གྱི་འཛིན་སྐྱོང་གིས་ར་ཧྥ་གྲོང་ཁྱེར་ནང་གི་མི་མང་པོ་འདས་རྐྱེན་གྱི་གནས་སྟངས་ལ་གཞིགས་ནས། གཏོར་རྒྱ་ཆེ་བའི་འགས་རྫས་རིགས་ཤིག་ཨི་ཟི་རེལ་ལ་སྐྱེལ་འདྲེན་བྱེད་རྒྱུ་མཚམས་འཇོག་བྱས་ཡོད་པ་རེད། ཡིན་ན་ཡང་ད་ལྟ་དེ་སྐྱོན་བརྗོད་བྱེད་ཡུལ་ཅིག་ཏུ་གྱུར་ཡོད་པ་རེད། རང་བྱུང་འབྱུང་བའི་གསར་འགྱུར་ཞིག་ལ། ཨིན་རྡུ་ནི་ཤི་ཡ་དང་ཨ་ཧྥི་ག་ནི་སི་ཐན་གཉིས་ཀྱི་ནང་དུ་ཆུ་ལོག་གི་གནོད་པ་ཚབས་ཆེན་པོ་བྱུང་ཡོད་པའི་གནས་ཚུལ་ཐོན་འདུག་ཨིན་རྡུ་ནི་ཤི་ཡའི་ནུབ་ཕྱོགས་སུ་ཡོད་པའི་ནུབ་ས་མ་ཏ་ར་ཞིང་ཆེན་གྱི་གཞུང་གི་མི་སྣས་བཤད་པ་ཡིན་ན། ཆུ་ལོག་གི་རྐྱེན་གྱིས་མི་43རྐྱེན་ལམ་དུ་ཕྱིན་ཡོད་པ་དང་། ཉུང་མཐར་ཡང་མི་15གར་སོང་ཆ་མེད་དུ་གྱུར་འདུག་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟ་མ་དང་འབྲུ་རིགས་ལས་ཁུངས་ཀྱིས་ཨ་ཧྥི་ག་ནི་སི་ཐན་གྱི་སྦ་ག་ལན་ཞིང་ཆེན་དུ་ཆུ་ལོག་བྱུང་ནས་མི་300ལྷག་རྐྱེན་ལམ་དུ་ཕྱིན་པ་དང་། ཁང་བ་1000ལྷག་གཏོར་བཤིག་བཏང་ཡོད་པར་བཤད་འདུག་ད་ལྟ་ཁོང་ཚོར་ཟ་མ་མཁོ་སྤྲོད་བྱེད་བཞིན་ཡོད་པ་མ་ཟད། ཐེངས་འདིར་རྒྱུན་ལྡན་མ་ཡིན་པའི་ཆར་པ་ཤུགས་ཆེན་པོ་བྱུང་བའི་རྐྱེན་བྱས་ཏེ་ཆུ་ལོག་འདི་བྱུང་བ་ཡིན་པར་བཤད་འདུག་དེ་རིང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ཡིན་ན། རྒྱ་ནག་གི་ཝུ་ཧན་དུ་ཏོག་དབྱིབས་ནད་ཡམས་ཐོག་མར་ཁྱབ་སྐབས་གནས་ཚུལ་སྤེལ་མཁན་གསར་འགོད་པ་ཀྲང་ཀྲིན་དེ་རིང་གཟའ་ཟླ་བའི་ཉིན་མོ་ལོ་4འི་བཙོན་འཇུག་གི་དུས་ཡུན་ཚང་ནས་བཙོན་གྲོལ་ཐོབ་དགོས་ཀྱིན་ཡོད་པ་རེད། གསར་འགོད་པ་ཀྲང་ཀྲིན་བཙོན་འཇུག་ཐོབ་རྗེས་མངོན་སུམ་གྱི་རང་དབང་ཡོད་མེད་ལ་མི་མང་པོ་བློ་འཚབ་བྱེད་བཞིན་པ་རེད། ཀྲང་ཀྲིན་ནི་ཁྲིམས་རྩོད་པ་ཟུར་པ་ཞིག་ཡིན་པ་དང་། ཐོག་མར་ཝུ་ཧན་ལ་ཏོག་དབྱིབས་ནད་ཡམས་ཁྱབ་སྟེ། མི་ས་ཡ་11ནང་དུ་བཅུག་ནས་གྲོང་ཁྱེར་སྒོ་བརྒྱབ་པའི་རྗེས་སུ། རང་དབང་ལྡན་པའི་གསར་འགོད་པ་ཁ་ཤས་ཤིག་ལས་མེད་པའི་ནང་གི་གཅིག་མོ་རང་ཆགས་ཡོད་པ་རེད། ཁོ་མོས་ནད་ཡམས་སྐོར་གྱི་ཆེས་མཐོང་དཀོན་པའི་གནས་ཚུལ་སྤེལ་རྗེས། རྒྱ་ནག་གཞུང་གིས་མོ་ལ་ལོ་4ཡི་བཙོན་འཇུག་ཁྲིམས་ཐག་བཅད་འདུག་དེ་རིང་མོ་བཙོན་ཁང་ནས་ཕྱི་ལ་ཐོན་པའི་གནས་ཚུལ་མཐོང་རྒྱུ་མེད་ཀྱང་། དེ་རིང་མོའི་ལོ་4འི་བཙོན་འཇུག་གི་དུས་ཡུན་ཚང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།